We remain gravely concerned by ongoing human rights violations against Uyghurs and Tibetans. Consistent with international law and norms, governments should not interfere in the selection of religious leaders, including the Dalai Lama. བཀྲ་ཤིས་བདེ་ལེགས། ད་རིང་ངས་དེ་དོན་དག་ཞུ་ཡས་དེ་འདི་ཡིན། ཁ་སང་སྤྱི་ཟླ་9་པའི་ཚེས་པ་23་ལ་ཨ་ནི་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་གི་སྐུ་ཚབ་ཀྱིས་ཨ་ནི་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ལྷག་པར་དུ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་ག་རེའི་ཐོག་ནས་ཡིན་ནའི་རྒྱལ་ཁབ་གཅིག་ལ་ཨ་ནི་ཆོས་ལུགས་ཀྱི་དབུ་ཁྲིད་བདམས་ཐོན་བྱེད་ཡ་ལ་ཐེ་བྱུས་བྱེད་ཆོག་མ་རེད། ཨ་ནི་འདི་གོ་སྐུ་མདུན་གྱི་མཚན་འདི་རྦད་དེ་གསལ་པོ་ཞེ་པོ་གསུངས་ནས་འདུག་ཕ་གསུངས་ཡོད་རེད། འདི་ཡིན་ན་ཨོ་སི་ཀྲོ་ལི་ཡ་གཞུང་གིས་ད་གང་ལྟར་ཅིག་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲད་ཡོད་རེད་བསམ་གྱི་འདུག་ཨ་ནི་འདིའི་གྲུབ་འབྲས་འདྲ་བོ་འདི་གཙོ་བོ་འདི་ག་འདྲས་བྱུང་རེད་ཟེར་ན། ཨ་ནི་ང་ཚོ་Australia Tibet Council གི་ངོས་ནས་ཨ་ནི་བོད་དོན་ཞུ་གཏུག་གོ་སྒྲིག་བྱས། དེ་ལ་ཨ་ནི་མཉམ་ཞུགས་བྱེད་མཁན་འདི་ང་རང་ཚོ་བོད་རིགས་མཐུན་ཚོགས་ཁག་གི་ཁྱབ་ཁོངས་ལ་ཡོད་པའི་བོད་པ་ཚོ་རེད། ཨ་ནི་བོད་པ་ཚོས་མཉམ་ཞུགས་བྱས་ནས་ང་ཚོས་ད་ལོ་བསྟུད་མར་ལོ་གསུམ་བཞི་ཅིག་གང་ལྟར་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བ་ཆགས་ནས་དེ་ལ་ཨ་ནི་རྒྱ་ནག་གཞུང་གིས་ཐེར་འདོན་བྱེད་ཆོག་མ་རེད་ཟེར་ནས་ང་ཚོའི་གྲོས་ཚོགས་འཐུས་མི་རེད། ཕྱི་སྲིད་བློན་ཆེན་རེད། ཨ་ནི་ང་ཚོའི་ Australia Tibet Council གི་ཡིན་ན་རྦད་རྒྱུན་དུ་ཕྱི་སྲིད་ལས་ཁུངས་ལ་བཅར་ནས་ང་ཚོས་གནས་ཚུལ་འདི་ཚོ་ཞུ་གི་ཡོད་རེད། ད་འདི་གི་འབྲས་བུ་རེད་བསམ་གྱི་འདུག་ཨ་ནི་ཨོ་སི་ཀྲོ་ལི་ཡ་གི་འདྲ་བོ་ཅིག་ཡིན་ན་ད་གང་ལྟར་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཨ་ནི་བོད་དོན་འདི་སྐོར་ལ་ག་དུས་ཡིན་ནའི་མ་ཆད་པ་རྒྱུན་མ་ཆད་པ་བྱས་འདུག་གླེང་བསྡད་ཀྱི་ཡོད་རེད། ཨ་ནི་འདི་འདྲའི་འདྲ་བོ་ཅིག་ད་རིང་ངས་གནས་ཚུལ་འདི་འདྲས་བྱུང་བ་འདི་ཨ་ནི་ཨོ་སི་ཀྲོ་ལི་ཡ་གི་ང་ཚོའི་གང་ལྟར་ཅིག་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བ་ཡོད་རྒྱུ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་གསལ་པོ་ཡོད་པ་འདི་ད་རིང་མཚོན་གྱི་འདུག་བསམ་སོང་། འདི་འདྲས་ཅིག་ཞུ་ཡ་ཡིན་ལ།